ཏྲ་ཀིའི་ཡུལ་གྱིས་ཡུལ་དེའི་མང་ཚོགས་ལོ་ན་60ཡན་ཆད་ལ་ཏོག་དབྱིབས་རིམས་ནད་འགོག་བྱེད་ཀྱི་སྨན་ཁབ་ཧ་ཅང་མགྱོགས་པོའི་ཐོག་ནས་རྒྱག་བཞིན་ཡོད་ན་ཡང་། ཡུལ་དེར་སྨན་ཁབ་མི་འདང་བའི་དཀའ་ངལ་འཕྲད་ཀྱི་ཡོད་ཅིང་། གང་ལགས་ཟེར་ན། ཏྲ་ཀིའི་ཡུལ་གྱིས་སྨན་ཁབ་ཉོ་རྒྱུ་རྒྱ་ནག་གཅིག་པོར་བརྟེན་པའི་རྐྱེན་གྱིས། ད་ཆ་རྒྱ་ནག་གིས་ཏྲ་ཀི་ལ་སྨན་ཁབ་ཕྱིར་ཚོང་བྱ་རྒྱུ་ནར་འགྱངས་ཡང་སེ་བྱས་པ་ལ་བརྟེན་ནས་ཡིན་འདུག། Turkey is entirely dependent on the Chinese vaccine. ཏྲ་ཀིའི་ཡུལ་གྱིས་སྨན་ཁབ་ཆ་ཚང་རྒྱ་ནག་ལ་བརྟེན་ནས་བསྡད་དགོས་ཀྱི་ཡོད་པ་དང་། ཡུལ་དེ་བཞིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཁོངས་སུ་མེད་པ་མ་ཟད། དགོས་མཁོ་ཅན་གྱི་ཐོ་གཞུང་ཁོངས་སུ་ཡང་མེད་སྟབས། ཏྲ་ཀིའི་ཡུལ་གྱིས་རྒྱ་ནག་ལ་མ་བརྟེན་ཀ་མེད་ཆགས་ཡོད་པར་བརྟེན། རྒྱ་ནག་གིས་རང་གི་དགོས་མཁོ་བསྒྲུབ་རྒྱུའི་ཆེད་དུ་ནར་འགྱངས་བྱས་པ་ཞིག་རེད་བསམ་གྱི་འདུག། ཏྲ་ཀི་གཞུང་གིས་སྤྱི་ཟླ་11པའི་ནང་ཏོག་དབྱིབས་རིམས་ནད་འགོག་ཆེད་རྒྱ་ནག་ནས་བཟོས་པའི་སྨན་ཁབ་ཐུན་ས་ཡ་100ཐམ་པ་ཉོ་རྒྱུའི་མིང་རྟགས་བཀོད་ཡོད་པ་དང་། ཉེ་དུས་རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་ཏྲ་ཀིའི་སྲིད་འཛིན་གཉིས་ཐུག་འཕྲད་བྱས་པའི་སྐབས། སྨན་ཁབ་མཁོ་སྤྲོད་ཀྱི་གནད་དོན་ཐད་གླེང་སློང་བྱས་ཡོད་ཅིང་། ཏྲ་ཀི་ཡིས་རྒྱ་ནག་ནས་སྨན་ཁབ་ས་ཡ་50ཙམ་ཞིག་སྤྱི་ཟླ་2པའི་ནང་མཁོ་སྤྲོད་བྱེད་དགོས་ཀྱི་ཡོད་པ་དེ་དག་འབྱོར་རྒྱུར་ངང་སྒུག་བྱེད་བཞིན་ཡོད་པ་རེད། རྒྱ་ནག་གིས་སྨན་ཁབ་མཁོ་སྤྲོད་བྱ་རྒྱུ་དུས་འགྱངས་བྱེད་དགོས་དོན་ནི། ཏྲ་ཀིའི་ནང་བྲོས་བྱོལ་དུ་ཕྱིན་པའི་ཡུ་གུར་མི་རིགས་རྣམས་རྒྱ་ནག་ལ་རྩིས་སྤྲོད་མ་བྱས་བར་དུ། སྨན་ཁབ་ཚོང་སྒྱུར་བྱ་རྒྱུ་མིན་པའི་གནོན་ཤུགས་སྤྲད་པ་ཞིག་ཡིན་སྲིད་པའི་བློ་དོགས་བྱེད་ཀྱི་ཡོད་པ་རེད། The main question in Turkey was always like, why are we buying the Chinese vaccine? ཏྲ་ཀིའི་ནང་དྲི་བ་གཙོ་བོ་ནི། ང་ཚོས་རྒྱ་ནག་ས་ནས་སྨན་ཁབ་ག་རེ་བྱས་ནས་ཉོ་གི་ཡོད་དམ། གང་ལགས་ཟེར་ན། ནུབ་ཕྱོགས་སྨན་སྦྱོར་བཟོ་ཚོང་ལས་ཁང་རྣམས་ང་ཚོའི་ཉེ་འཁྲིས་སུ་ཡོད་ལ། དེ་བཞིན་ང་ཚོའི་ནུབ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་ཚང་མས་ནུབ་ཕྱོགས་ཀྱིས་བཟོས་པའི་སྨན་ཁབ་ཉོ་གི་ཡོད། ང་ཚོས་རྒྱ་ནག་གི་སྨན་ཁབ་འདེམས་དགོས་དོན་ག་རེ་ཡིན་ནམ། རྒྱུ་མཚན་ལྟར་བྱས་ན། ཏྲ་ཀིའི་ཡུལ་མི་ཚོས་རྒྱ་ནག་ལ་དགའ་པོ་དེ་ཙམ་བྱེད་ཀྱི་མེད་པ་རེད། ཏྲ་ཀིའི་སྲིད་འཛིན་ཨེར་དོ་གན་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཀྱི་དབར་འབྲེལ་ལམ་བཟང་པོ་ཡོད་ན་ཡང་། ར་ཤི་ཡས་བཟོས་པའི་སྨན་ཁབ་ཏྲ་ཀི་ལ་ག་རེ་བྱས་ནས་མཁོ་སྤྲོད་བྱེད་ཀྱི་མེད་དམ་ཞེས་དྲི་བ་ཡོང་གི་ཡོད་ཅིང་། ཏྲ་ཀིའི་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་ཤུགས་ཆེ་རུ་འགྲོ་གི་ཡོད་པའི་སྐབས་སུ་དཀའ་རྙོག་དེ་བྱུང་བ་ཞིག་ཡིན་ཞིང་། ཏྲ་ཀི་གཞུང་གིས་རྩོད་རྙོག་ཅན་གྱི་འགྲོ་འོང་བཀག་སྡོམ་གྱི་དམ་དྲག་ལྷོད་ཡངས་དུ་བཏང་སྟེ། ཟ་ཁང་དང་ཆང་ཁང་སྒོ་ཕྱེ་ཆོག་པ་དང་། དེ་བཞིན་སྲིད་འཛིན་ཨེར་དོ་གན་རང་ཉིད་ཀྱིས་ཀྱང་གཞུང་འཛིན་ཆབ་སྲིད་ཚོགས་པའི་ཚོགས་ཆེན་ཡུལ་དེའི་ས་གནས་གང་སར་སྐོང་ཚོགས་བྱས་པའི་ཐད་ལ་ཡང་སྐྱོན་བརྗོད་བྱེད་མཁན་ཧ་ཅང་མང་པོ་བྱུང་ཡོད་པ་རེད། Istanbul is in the worst situation now. ད་ལྟའི་ཆར་ཨིས་ཏན་བུལ་གྲོང་ཁྱེར་ནང་གནས་སྟངས་སྡུག་ཤོས་ཤིག་ཆགས་ཡོད་པ་དང་། ཚབས་ཆེའི་ནད་པ་ཛ་དྲག་ཅན་འཇོག་སའི་ཉལ་ཁྲི་ཡོངས་རྫོགས་ཁེངས་ཡོད་པ་དང་། འཕྲོད་བསྟེན་ལས་མི་རྣམས་ཡིད་ཐང་ཆད་པའི་སྐབས་འདིར། ད་ལྟའི་གནས་སྟངས་གསར་པ་དེས་ད་དུང་འཕྲོད་བསྟེན་ལྟ་སྐྱོང་གི་ལས་དོན་ལ་དཀའ་ངལ་དེ་བས་ཆེ་བ་འཕྲད་རྒྱུ་ཡིན་འདུག། ཏྲ་ཀིའི་ནང་དམ་དྲག་བསྐྱར་དུ་བྱེད་འཆར་ཡོད་ལུགས་ཡུལ་དེའི་སྲིད་འཛིན་ཨེར་དོ་གན་གྱིས་བརྗོད་ཀྱི་ཡོད་ཀྱང་། ཁོང་གིས་ད་དུང་ཡུལ་དེའི་ནང་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་འགོ་འཛུགས་བྱ་རྒྱུ་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། ད་ལྟའི་ཆར་ཡུལ་དེའི་ནང་ནད་ཡམས་ཁྱབ་གདལ་ཤུགས་ཆེ་རུ་འགྲོ་གི་ཡོད་པ་དང་། དེ་བཞིན་རྒྱ་ནག་གིས་ད་ལྟ་བར་དུ་སྨན་ཁབ་མཁོ་སྤྲོད་བྱས་མེད་ཅིང་། ཏྲ་ཀི་གཞུང་གིས་རྒྱ་ནག་ལ་བརྟེན་དྲགས་པ་ཡིན་ན། དེ་ནི་ཉེན་ཚབས་ཆེན་པོ་ཞིག་ཡིན་ལུགས་དབྱེ་ཞིབ་པ་ཚོས་ཚོད་དཔག་བྱེད་ཀྱི་ཡོད་པ་རེད། གོང་ཞུས་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན།